ལགས་སོ། Good morning. བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ལགས་སོ། དེ་ད་རེད་ད། ད་རེས་ག་རེ་ཞུ་ཡས་ཟེར་ན། མདང་དགོང་ཉི་མ་དགུང་འཛོམས་མདང་དགོང་ཚར་སོང་ཨ། མདང་དགོང་གཟའ་དེ་པ་སངས་ཀྱི་ཞོགས་ཀའི་ཆུ་ཚོད་5་པ་ནས་ཕྱིན་ནས་གཟའ་ཉི་མ་གི་གཟའ་སྤེན་པ་གི་ཞོགས་ཀའི་ཆུ་ཚོད་འདི་བར་དུ་རེད། 4་པ་བར་དུ། འདི་ཉི་མ་དགུང་འཛོམས། ད་ཉི་མ་དགུང་འཛོམས་ཟེར་དུས་མི་ཉི་མ་འདི་འདྲ་དགུ་འཛོམས་ཡ་མེད་ཟེར་གོ་རེད་བ། ཐང་ཅི་དང་། འོ་འདི་འདི་འདྲ་ཆགས་བསྡད་ཡོད་རེད། ཉི་མ་དགུང་འཛོམས་ཟེར་མི་ཉི་མ་བརྒྱ་བརྒྱ་ཞིག་དགུ་ཅིག་འཛོམས་པའི་གི་གནས་ཚུལ་ཅིག་ཆགས་ཡོད་ཟེར་འདུག་བ། འདི་ནི་ཉི་མ་དགུང་འཛོམས་ཟེར་འདུག་བ། འདི་ཏོག་ཙམ་ཏག་ཏག་བསྡད་ཡོད་ས་མ་རེད་བ། དེ་ག་རེ་ཡིན་ནའི་ད་འགྲོ་སྟངས་ཅིག་དུས་ཙང་ང་ཚོ་བོད་པའི་གི་ཏོག་ཙམ་ཉི་མ་དགུང་འཛོམས་ཟེར་ཏོག་ཙམ་ད་དྲག་པོ་དྲག་ཏོག་ཙམ་ཅིག་ཡོད་ས་རེད། ཁོ་རང་ལ་ཏོག་ཙམ་གནོད་སྐྱོན་ར་ཡོད་ས་རེད་བ། ད་ད་རེས་ག་རེ་ཟེར་ན། བཟང་པོ་བཅུ་འཛོམས། ཆུ་ཚོད་4་པ་ནས། གཟའ་སྤེན་པ་གི་ཆུ་ཚོད་4་པ་ནས་གཟའ་ཉི་མ་གི་ཆུ་ཚོད་ད་4་པ་བར་དུ་ཡིན་རེད་བ། དེ་ལ་ཞིག་གིས་ང་ཚོ་གི་ད་ཉི་མ་དགུང་འཛོམས་འདི་གཟའ་པ་སངས་ཀྱི་ཆུ་ཚོད་ཞོགས་ཀའི་5་པ་ནས་གཟའ་སྤེན་པ་གི་ཞོགས་ཀའི་ཆུ་ཚོད་4་པ་བར་དུ་ལ་བཟང་པོ་འདི་ཉི་མ་དགུང་འཛོམས་རེད་དོ། འོ་དེ་ཉི་མ་དགུང་འཛོམས་ཟེར་ན་མི་དགུ་ཁྱོན་འཛོམས་ཡ་མེད་གསུང་གི་ཡོད་རེད་བ། ཞེ་དང་དེ་ལ་དགོངས་པ་ཡིན་ན་གཅིག་ཀྱང་གནོད་སྐྱོན་ག་རེ་ཡིན་ན་འབྱུང་དགོས་ཤིག་ད་འདིའི་འགྲེལ་བཤད་དེ་ང་ཚང་མ་རྒྱག་ཡ་མེད་རེད། དེ་ཡིན་པ་དེ་ངས་རྣམ་པ་ཚོ་དུས་ཚོད་ག་དུས་ཡིན་མེད་དེ་ངས་རྣམ་པ་གསུང་གི་ཡོད་རེད་བ། འོ་དེ་བྱས། ད་དེ་རིང་བཟང་སྤྱོད་བྱས་དུས་ཚོད་ད། ད་སྤྱི་བཏང་བཟང་པོ་བཅུ་འཛོམས། ཆུ་ཚོད་གཟའ་སྤེན་པ་ཆུ་ཚོད་འདི་ནས་4་པ་ནས་གཟའ་ཉི་མ་ཆུ་ཚོད་4་པ་བར་དུ་ཡིན་ར། གཟའ་ཉི་འོ་འདི་བར་དུ་ད། ཉི་མ་དགུང་འཛོམས་དང་པོ་ཚར་སོང་ཨ། ད་དང་པོ་ད་རེས་ཞོགས་ཀའི་ཆུ་ཚོད་4་པ་བར་དུ་ཚར་རེད་བ། དང་པོ་ཞོགས་ཀའི་གཟའ་པ་སངས་ཀྱི་ཞོགས་ཀའི་ཆུ་ཚོད་5་པ་ནས་ཨ་ནི་གཟའ་སྤེན་པ་གི་ཞོགས་ཀའི་ཆུ་ཚོད་4་པ་བར་དུ། འོ་འདི་རེད། ཉི་མ་དགུང་འཛོམས་ཟེར། ད་གཟའ་སྤེན་པ་གི་ཆུ་ཚོད་4་པ་ནས་གཟའ་ཉི་མ་གི་ཆུ་ཚོད་4་པ་ 5་པ་བར་དུ་ལ་བཟང་པོ་བཅུ་འཛོམས་རེད་བ། འོ་འདི། ད་དེ་རིང་བཟང་པོ་བཅུ་འཛོམས་རེད་ཤག་ད་བཟང་པོ་བཅུ་འཛོམས་འདི་ལ་ཚང་མས་ཧ་ཧུ་བྱས། མི་ལ་བྱམས་སྐྱོང་བྱས། མི་ལ་སྐྱིད་པོ་ཟེར་དུས་ཚོད་ལ་སོ་སོ་སེམས་པ་བཟང་པོ་འཁྱེར་ནས་མི་ལ་རོགས་པ་བྱས་ཡིན་ན་འདྲ། མི་སྙིང་རྗེ། སྐྱོ་པོ་དེ་འདྲ་སོ་སོ་ཡང་ཕར་ཚུར་བྱམས་དེ་རོགས་པ་བྱས་དང་དེ་འདྲ་ཡིན་ཚེ་ཞིག་བསམ་བློ་འཁོར་བས་ན་བཟང་སྤྱོད་འཁོར་ཡ་ཞུ་ར། ད་འདི་སླེབས་དགོས་ར། མི་ལ་སྙིང་རྗེ་དང་བཟང་སྤྱོད་འཆམ་པོ་བྱས་སྐྱིད་པོ་བྱས་བྱས་དེ་རེད། ནང་མི་ཡིན་ནས་རུག་རུག་བྱས་འཆམ་འཆམ་ལ་ཕྱིན་ཧ་ཧུ་བྱས། འོ་འདི་དུས་ཚོད་རེད་ད། ད་འདི་བཟང་པོ་བཅུ་འཛོམས་ཟེར། འདི་ནང་བཞིན་ངས་ད་ད་རིང་ངས་ཞུ་དགོས་དེ་ག་ཟེར་ན། ཁ་ཤས་ཡང་མགོ་ཚོས་ཀྱི་ཡོད་མ་རེད། སྙིང་རྗེ་དེ་འདྲའི་ཧ་གོ་མ་རེད་བ། དེ་གི་ཉི་མ་དགུང་འཛོམས་ག་དུས་ཡིན། བཟང་པོ་བཅུ་འཛོམས་ག་དུས་ཡིན་མགོ་ཚོས་མ་རེད་བ། དེ་ཡིན་དུས་ངས་ད་རེས་འགྲེལ་བཤད་རྒྱག་དགོས་དོན་ཚན་དེ་ཡིན། ག་ཡིན་ཚེ་ཉི་མ་དགུང་འཛོམས་དེ་དང་པོ་ཚར་བ་རེད། ད་ར་ཞོགས་ཀའི་ཆུ་ཚོད་4་པ་བར་དུ་རྫོགས་པ་རེད། མི་ཉི་མ་དགུ་འཛོམས་དང་འཛོམས་མེད་མེད་ཟེར་ཞོར་བ་འདི་ལ་ཡང་འཛོམས་པ་ཡིན་ན་གནས་ཚུལ་གཅིག་ཆགས་ཡོད་ཟེར་ཞོར་བ་དེ་སྡུག་ག་རབས་ཤིག་ཡིན་པའི་ཁུལ་རེད། ད་འདི་བཟང་པོ་བཅུ་འཛོམས་འདི་ད་བཟང་པོ་བྱེད་ཡ་ད། ད་རང་ཆུ་ཚོད་4་པ་ཞོགས་ཀའི་ཆུ་ཚོད་4་པ་ནས་གཟའ་ཉི་མ་ཆུ་ཚོད་ད་དེ་བར་དུ་5་པ་བར་དུ་ཡིན་རོ། འོ་དེ་འདྲ་ཞིག་རེད། དེ་འདྲ་བྱེད་དུས་ད་བཟང་པོ་བཅུ་འཛོམས་རྣམ་པ་ཚོ་ཁྲུས་བཏབ་སྐྱིད་པོ་བྱས་རོ། འཆམ་འཆམ་བྱས། ནང་མི་ཚང་མ་རུག་རུག་བྱས། གཞས་བཏང་ཧ་ཧུ་བྱས། ད་དེ་རེད། དངོས་གནས་རེད། ད་ཡིན་ནའི་མི་བཟང་སྤྱོད་བྱེད་དགོས། རྐྱེན་རྒྱ་ལ་བཟང་པོ་བྱེད་དགོས་དེ་འདྲ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ད་མི་ཐུག་ངེས་དེ་འདྲ་དང་གྲོགས་པོ་རོགས་ཐུག་ངེས་རེད་ཟེར་དེ་འདྲ་དེ་འདྲ་ཡང་ངན་པར་ཞིག་བྱས་ཤིག་དངོས་གནས་རེད། ད་དེ་བཟང་པོ་རེད་བ། འཆམ་པོ་བྱས། འདི་ནང་བཞིན། འོ་འདི་འདྲ་བོ་ཞིག་རེད། ད་མི་ལ་ཡ་རབས་པོ་སྟོན་ཡ་བྱེད་པོ་རེད། ད་དེ་རིང་ཉིན་མོ་དེ་འོ་འདི་རེད། རླུང་དང་འདི་འདྲ་ཞིག་ར་བསྟན་ཡོད་མ་རེད། ད་ཧ་ཧུ་བྱས་ག་བ་ཐུག་པའི་བཀྲ་ཤིས་བདེ་ལེགས། ནམ་ས་འདི་འདྲ་ཞིག་ར་མི་ཕ་ཆོས་སེམས་པ་དགའ་གི་རེད་བ། འདི་ནང་བཞིན་སོ་སོ་ལ་བྱིན་རླབས་ཤིག་ཐོབ་འགྲོ་རེད། འདི་དེ་འདྲའི་ཚུར་ལེན་ཐུབ་པ་བྱེད་དགོས། ད་སོ་སོ་ནུས་པ་བཏོན་ནས་ཧ་གོ་ནས་ཀླད་པ་བེད་སྤྱོད་བྱེད། ད་དེ་རིང་བཟང་པོ་བཅུ་འཛོམས་རེད་བ། ང་ཚང་མ་འདྲ་ཡིན་ནའི་གད་མོ་གད་ཟེར་ཆགས་ཤིག་ཡག་པོ་རེད། འོ་འདུག་ཟེར། འདི་ཡིན་དུས་ཙམ་པ་ན་ང་ལ་ཡ་ད་ལྟ་རྣམ་པ་ཚོ་ཚང་མས་ཀྱི་ཕྱག་རོགས་གནང་མཁན་ང་ལ་རོགས་པ་བྱེད་མཁན་ཡོད་རེད་བ། དཀོན་མཆོག་ད་བར་དུ་རོགས་པ་བྱེད་བཞིན་པ་དེ་འདྲ་ངས་ཚང་མ་ང་རང་གི་སེམས་པའི་ནང་ལ་ཡོད་རེད་བ། སེམས་པའི་ནང་ལ་ཡོད། དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡས་རེད་བ། དེ་རིང་བཟང་པོ་བཅུ་འཛོམས་ཉིན་མོ་དེ་ལ་རྣམ་པ་ཚོ་ལ་ཡང་བཤད་དགོས་རྒྱུ་མཚན་བྱུང་སོང་བ། དེ་དཔེ་མ་སྲིད་དགའ་པོ་ཞུ་ཡས་ཡོད་རེད་བ། ཐུགས་རྗེ་ཆེ་གནང་ཞུ་ཡས། ད་བར་དུ་ནས་ང་ན་དུས་དམ་པ་ལ་ཁྱེད་རང་ཚོ་རོགས་པ་བྱས་སོང་། འདི་ནང་བཞིན་གྱི་ཨ་ནི་གཅིག་སྤྱི་བཏང་ཏིས་ཏིས་མ་འགྲིག་བྱས་སྦག་སྦག་དང་གནས་ཚུལ་ཏིས་རེད་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚོ་ངས་འདུག་སེ་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ལ་རྣམ་པ་ཚོ་སྙིང་རྗེ་མདོག་མདོག་ཁ་མི་འདུག་བསམ། འདི་འདྲ་བྱས་ན་ང་རོགས་པ་བྱེད་མཁན་ཏིག་ཏིག་འདྲ་ཁ་ཤས་བྱོས། དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ། འོ་ནས་ད་སང་གྲོགས་པོ་ཟེར་ནས་ག་རེ་ཟེར་ན་ད་དེ་འདྲ་རེད་བ། འོ་ནས་སོ་སོ་གྲོགས་པོ་གྲོགས་མོ་ཟེར་ན་ངེད་ཀྱི་སྤྱི་བཏང་གི་གཞས་དང་དེ་འདྲའི་དགའ་པོ་ལ་བྱས། ཁ་ཤས་འདི་ཐོག་ལས་དགའ་པོ་བྱས་ནས་སྙིང་རྗེ་མདོག་མདོག་ད་གནས་ཚུལ་ལ་ཏིས་ཆགས་ས་ཞིག་ལམ་སང་དཀོན་མཆོག་སྒོར་མོ་6000་5000་དེ་འདྲ་བཏང་ཡོང་འདུག་ནས། ཐུགས་རྗེ་ཆེ་གནང་ཞུ་ཡ། ནས་ཁ་ཤས་སྒོར་མོ་ཟེར་ནས་གཞན་པའི་ཚོ་ནས་ཁ་པར་ནམ་པ་དེ་ལེན་བྱས། དེ་འདྲའི་ཡང་མ་བྱས་ནས། མཚམས་མེད་དུ་མི་ངོ་ཤེས་མཁན་དེ་འདྲ་ཐད་ནས་རྒྱུས་ཐོན་ནས་འདུག་ཟེར་ནས་སྨན་བཅོས་རེ་བཏང་པེ་ཤ་རེ་བཏང་བྱེད་འདུག་བ། ཐུགས་རྗེ་ཆེ་ན་ཞུ་ཡ། ང་ཡིན་ནའི་ག་དུས་ནས་བརྗེད་ཀྱི་མ་རེད། ད་ལྟ་ང་དེ་གནས་སྟངས་ཅིག་ག་སླེབས་ཡོད་དུས་ཙམ་པ་ལ་དེ་རྣམ་པ་ཚོ་འདུག་ཕྱག་རོགས་གནང་ཟེར་བ་དེ་གི་ང་དཔེ་མི་སྲིད་ཐུགས་རྗེ་ཆེ་ན་ཞུ་ཡ། ད་གལ་སྲིད་ང་ད་ཆོས་མི་ཚེ་ང་ལ་ཐུག་མ་ར་ག་དུས་ག་རེ་ཆགས་འགྲོ་ཡོད། གལ་སྲིད་ང་རང་ཡག་པོ་རེ་བྱུང་བ་ཡིན་ན་ངས་ད་ལྟ་དེ་རྣམ་པ་ཚོ་གནང་མཁན་ཚང་མ་ངས་ཐོ་རྒྱབ་བཤད་ཡོད་རེད་བ། ཁྱེད་རང་ཚོ་ཁ་ཅིག་ཐོ་རྒྱབ་བཤད་ཡོད། ངས་ག་དུས་དྲིན་ལན་འཇལ་གི་བསམ་བློ་ཤུགས་ཆེན་པོ་བྱུང་ང་རང་ནས། འོ་འདུག་སེ་ད་ང་རང་ད་ལྟ་སྤུ་གུ་གཉིས་ཀ་དང་ཕྱི་རྒྱལ་བར་དུ་བྱས་ཡ་རེད། བུ་དེ་ཕར་འགྲོ་ཡ་རེད། བུ་གཅིག་དེ་ད་ཕ་གིར་ཕྱིན་ཚར་བ་རེད། ཁོ་རང་ཕ་གིར་ཡོད་པ་རེད། འོ་དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་ཐོག་ནས་ཁོང་ཚོ་ད་ལྟ་དཀའ་ལས་བསྡད་སེ་རྒྱག་པ་ཐུག་རོགས་ཡ། ད་ལྟ་ནམ་ས་ཅིག་ཚར་ཡ་ཅིག་ཡོད་མ་རེད། ད་ལྟ་ལོ་གཅིག་ལྷག་ཙམ་ཞིག་འགྲོ་དགོས་མ་རེད། དེ་ཡིན་དུས་སུ་སུ་ཁོ་རང་དཀའ་ལས་རྒྱབ་བྱས་ཨ་ནི་པཱ་ལགས་ནང་ད་ཚུར་མེད་གསུང་གི་འདུག་རོགས་ཡ། ནས་དེ་ནི་བར་དུ་ལ་ཨ་ནི་རྣམ་པ་ཚོ་གི་དེ་འདྲ་ཞིག་ང་བསམ་ཤེས་དྲན་བྱས་རྡོབ་རྡོབ་དེ་དཀའ་ལས་ཡོད་ས་རེད་བསམ་དེ་འདྲའི་དྲན་བྱས་སྤུན་ཀྱག་དང་དེ་འདྲའི་ཐོག་ནས་སུ་གཅིག་གིས་ཕྱག་རོགས་གནང་དགོས་མ་རེད། རོགས་པ་བྱེད་དགོས་མ་ད་ང་ཚོས་གི་ཏོག་ཙམ་སྙིང་རྗེ་ཁོ་རང་གཞས་ར་འཁྲབ་འཁྲབ་སྟོན་ར་བྱས་ནས་ཕ་གིའི་ལྷ་ཁང་ར་ཕྱིན་བྱས་རྟག་པར་ཁོ་རང་འཁྲབ་སྟོན་ང་ཚོས་རྟག་པར་ལྟད་མོ་ཆེན་པོ་ཞུ་མཐོང་གི་འདུག་ཁོ་རང་གི་འཁྲབ་སྟོན་དེ་འདྲའི་དཔུང་འཇུག་ཆོག་པ་ར་བླངས་བྱས་ཡག་པོ་ཅིག་འཁྲབ་ཡོང་དུས་ཙམ་པ་ལ་ང་ཚོ་ག་དུས་ལྟད་མོ་མཐོང་གི་འདུག་དེ་འདྲའི་གི་ཁྱེད་རང་ཚོ་གི་ལྟད་མོ་ལྟ་འདུག་ཟེར་ནས་ང་ལ་ཆོབ་འདྲ་བོ་ཞིག་མཐོང་བྱས་ཁྱོད་ཚོ་དགའ་པོ་ཆགས་བྱས་ཨ་ནི་སེམས་པའི་གི་ཨ་མ་སུ་སྐྱིད་པོ་བྱུང་བྱས་ཨ་ནི་འདི་གི་སྒང་ལ་བལྟས་ནས་ཨ་ནི་སྙིང་རྗེ་བསམ་ནས་ང་ལ་ཁ་ཤས་རྔན་པ་ར་སྤྲད་བྱས་ཟེར་བ། ཨ་ནི་འདི་ངེད་ཀྱི་ལོ་གསར་དེ་ལས་2024་ཡིན་ལོ་གསར་2024་རེད། 2025་གི་ལོ་གསར་དེ་ལ་འོང་དུས་དུས་དེ་ཨ་ནི་ང་ལ་རྔན་པ་ར་ཅིག་མང་པོ་རག་སོང་བ། སྙིང་རྗེ་ངོ་ཤེས་ལ་མ་ཤེས་ལ་འདི་འདྲའི་གི་དཀོན་མཆོག་བཀུར་འདྲ་ཤར་བ་དགའ་པོ་དེ་འདྲ་ཡིན་ད། འདི་ན་ལ་ཕྱིན་པར་བ་ཁར་ས་དེ། འདི་ཨིན་སི་ཊ་གྷ་རམ་ན་ནམ་རྒྱུན་དུ་ནས་ངས་དུས་ཟིན་ནས་ང་རང་ད་འཕྲིན་ལས་54་ཙམ་འགྲོ་གི་ཡོད་པ། ད་ང་རང་ཡིན་དུས་སྤུན་ཀྱག་རེ་དུས་སུ་ཡ་བཟོས་པར་དེ་སྙིང་རྗེ། ཨ་ནི་མོ་རང་ཡིན་ནའི་སྙིང་རྗེ་ག་བ་ཡིན་ནའི་ཅིག་རྡོབ་རྡོབ་ལ་དཀའ་ངལ་དེ་འདྲ་འདུག་མོ་རང་ཤེས་ཀྱི་རེད། སྙིང་རྗེ་དཔེ་ཡག་པོ་རེད། དངོས་གནས་ཐུགས་རྗེ་ཆེ་ན་ཞུ་ཡ་མོ་རང་ལ། དངོས་གནས་བུ་མོ་སྤྱི་བཏང་ག་རེ་ནས་སེམས་པ་བཟང་པོ་ཞུ་ཡ་རེད། མོ་རང་ཧ་གོ་རེ་བྱོས་རེད། ད་སྐྱེས་སེང་གར་ཁབ་ཏོ་རེ་བྱོས་རེད་སྙིང་རྗེ། འོ་དེ་འདྲ་ཞིག་རེད། འདི་རྣམ་པ་ཚོ་ཡང་ག་འདྲ་མོ་ག་འདྲ་ཞིག་དེ་འདྲའི་ཨ་ནི་ཕྱག་རོགས་གནང་མཁན་དེ་འདྲའི་རོགས་པ་བྱེད་ཐུབ་མཁན་དེ་འདྲ་ལ་ཨ་ནི་ཚང་མས་དེ་གི་ཨ་ནི་མོ་རང་ལ་ཡིན་ནའི་སབ་སི་ཀ་རའིབ་དང་གང་ཡིན་ནའི་གནང་རོགས་བྱེད་ཞུ་ཡ་ཡིན། འོ་ཇོ་འཕྲིན་ལས་54་ཟེར་ཁོ་རང་མོ་རང་དེ་རེད། འོ་དེ་ཟེར་ད་མོ་སུད་སི་ལ་བཞུགས་ཡོད་རེད་སྙིང་རྗེ། འོ་དེ་འདྲ་ཞིག་རྣམ་པ་ཚོ་ཤུགས་ཆེ་མཁྱེན་གྱི་ཡོད། ང་གཉིས་བརྙན་ཐུང་འདྲ་མང་པོ་འདྲ་ཅིག་བྱས་པ་ར། འོ་འདུག་སེ་ཨ་འདི་མ་ཟད་སྙིང་རྗེ་ད་ལྟ་མགོན་པོ་ལགས་ཟེར་མཁན་ཅིག་ཁོ་རང་འཇར་མན་ལ་ཡོད་རེད། ཁོ་རང་མི་ཡག་པོ་རེད། འོ་འདུག་སེ་ཨ་འདི་ནང་བཞིན་གྱི་ད་ང་ཚོ་དེ་ལེགས་བཤད་ལགས་ལ་ཁོ་རང་ཡང་དཔེ་མ་སྲིད་ང་ལ་ཕྱག་རོགས་ཡག་པོ་གནང་སོང་བ། ང་ཚོ་ཐུགས་རྗེ་ཆེ་ན་ཞུ་ཡ་མེད། འོ་འདུག་སེ་འདི་ནང་བཞིན་གྱི་ད་ལྟ་ང་ལ་རོགས་པ་གནང་མཁན་ཁ་ཤས་ཤིག་ཡོད་རེད་བ། ད་མིང་ཚང་མ་ཞིག་ང་ཞུ་ཐུབ་མི་འདུག་རེད་བ། འདི་ནང་བཞིན་གྱི་ད་ལྟ་ཕྱག་རོགས་གནང་མཁན་ཁ་ཤས་ཤིག་ཨ་ནི་ལེ་ཌི་ག་ག་གི་ཉི་མ་ཕ་གི་དེ་སླེབས་བྱས་ང་ལ་དགའ་པོ་ར་བྱས་རྔན་པ་ར་འདུག་སེ་གནང་སོང་བ་ཁོ་རང་ཚོ། འདུག་སེ་ནས་ཚང་མ་ལོ་ལ་ནི་གུས་པ་བསྟན་འཛིན་རྡོ་རྗེ་གིས་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ན་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡས། ད་གང་ལྟར་ག་རེ་ཡིན་ནའི་མེད་ངེད་ཀྱི་ཐོག་ནས་བདུད་རྩི་ཕར་དང་ན་བཟའ་ཅིག་ཕུལ་བསྡད་འདི་འདྲ་གལ་མི་འདུག་ར། ད་ང་རང་གི་ཐོག་ནས་ད་སེམས་པའི་གི་རིགས་ཤིག་ཐོག་ནས་ངས་རྣམ་པ་ཚོ་ཚང་མ་ལ་ད་དེ་སྨོན་ལམ་རབ་རྒྱབ་ཡ་ད་ཅིག་བྱས་ཏེ་ད་འདི་ངས་བྱེད་ཐུབ་ར། དེ་ཡིན་དུས་ཁྱེད་རང་ཚོ་ང་ལ་ཕྱག་རོགས་གནང་མཁན་ནང་མི་ཚང་མ་ལ་དུས་ནམ་ཡང་ག་དུས་ནས་ངས་ག་དུས་ནས་ངས་གསུང་གི་ཡོད་ར། འདི་ངས་ལ་རྗེས་དྲན་བཟོས་ཤོག་དེ་འདྲ་ལས་ངས་རྣམ་པ་ཚོ་ཞུས་ཡོད། དགོན་པ་ག་བ་ཐེབས་ཡིན་ནའི་ང་རང་སྐོར་ར་ཅིག་འགྲོ་དུས་ཙམ་པ་ལ་ང་རང་ནང་མི་མཉམ་དུ་ལ་ད་ཁྱེད་རང་ཚོའི་མཉམ་དུ་ཚང་མ་འདུག་སེ་སྨོན་ལམ་སྐྱོན་གནང་གི་ཡོད། ག་དུས་ནས་ང་ནང་མི་ཆ་ལ་འདུག་སེ་སྨོན་ལམ་བཏབ་དུས་ཁྱེད་རྣམ་པ་ཚོ་ཡང་ཡོད་པ་རེད་ཞུ་ཡ། འདི་ནས་ཞེ་བཀའ་དྲིན་གནང་བ་དེ་ཚོ་ལ་ཡང་དྲན་དགོས་དེ་གལ་ཆེན་པོ་ཞུ་རུ་བ། ག་རེ་ཡིན་ནའི་དངོས་གནས་དཔེ་མ་སྲིད་ཡག་པོ་བྱས་སོང་། ཐུགས་རྗེ་ཆེ་ན་ཞུ་ཡ། འོ་འདི་ཡིན། འདི་ད་ད་རེས་བཟང་པོ་སྤྱི་ཚོགས་རྣམ་པ་ཚོ་ཚང་མ་སྐྱིད་པོ་བྱེད་རོགས་བྱེད་ཞུ་ཡ། འདི་ངས་ད་རེས་རྣམ་པ་ཚོ་ལ་ཡང་འདུག་ཞུ་བའི་སྔ་པོ་ནས་ཞུ་དགོས་དེ་རྒྱུ་མཚན་བྱུང་སོང་ཡ། ཁ་ཤས་ཧ་མ་གོ་དེ་འདྲ་ཡོད་རོགས་ཉན་བྱས། འོ་དེ་འདི་ད་ད་རེས་འོ་ནས་སྐྱིད་པོ་བྱེད་རོགས་དང་སོ་སོ་ཐོབ་འགྲོ་ར་བཏང་ཧ་འོ་ཟ་ཡ་དེ་ཡག་པོ་ཟས་སྒྲིག་ཆས་དེ་བྱས་ད་ཆས་འགྲོ་ཡག་པོ་ཞིག་གོན་འཆམ་འཆམ་འགྲོ་ཆེ་ག་བ་ཡིན་ནས་འོ་འདུག་ཅི་བྱས་ལྷོད་ལྷོད་བྱས་ནས་སོ་སོ་ནང་མི་སྤུ་གུ་ཚང་མ་མཉམ་དུ་འདུག་ཐད་ན་བར་ད་དེ་རེས་རུག་རུག་བྱེད། འོ་འདུག་སེ་ད་ཁ་སང་ཉི་མ་དགུ་འཛོམས་ནི་རུག་རུག་བྱས་ཡ་མ་ར། དཔེ་ངན་པ་ངན་པ་དགུ་འཛོམས་ནི་དགུ་འཛོམས་ནི་དཔེ་ངན་པ་ཆེ་བོ་ཟེར་གོ་ར། དེ་འཛོམས་ཡ་མེད་ར། འོ་ད་ད་རེས་འཛོམས་དགོས་བར་ད་བཟང་པོ་སྤྱོད་ཚུལ་བཟང་སྤྱོད་བྱེད་དགོས། ད་ཚང་མ་རུག་རུག་བྱས་ཨ་ནི་སོ་སོ་གི་འདི་ཕར་ཚུར་ཡ་མི་དེ་དེ་སོ་སོའི་ཚེ་ཚེ་ངོ་ཤེས་པ་དེ་འདྲ་ཡིན་ན་ཡང་སོ་སོ་ཨོ་ཟེར་ན་དེ་འདྲ་ལས་སྦྱིན་བདག་ར་སྟོན་ཅིག་བྱས་པ་འདི་བཟང་པོ་རེད་འོ་ནས། འོ་དེ་འདྲ་བྱེད་སྟངས་ད་རེས་དུས་ཚོད་རེད་ད། འོ་འདུག་སེ་ཨ་རྣམ་པ་ཚོ་ཚང་མ་ལ་རེ་ལས་ད་ངས་འདི་ག་ཞིག་ཡིན། རྣམ་པ་ཚོ་ག་རེ་མེད་ངས་ཤེས་ཤེས་ཡོད། འོ་ད་རེད་ནི་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས། ཀུན་བདེ་ལེགས་བསྟན་ལགས་བུ་ད་ང་རང་པར་ལ་ཤ་ཚ་བ་རེད་འདུག་ད། ད་ཁོ་རང་གི་པར་བཤུས་དང་ང་འདི་བསྡད་ཡོད་རེད། ད་ཁ་ཤས་ངས་འདི་ལབ་དང་ཁ་ཤས་ང་ལ་མ་གང་ཁ་ཤས་སྨོན་ལམ་འདི་འདྲ་མ་འདྲ་བཤད་ཡོད། ད་ཡིན་ནའི་གལ་མི་འདུག་རེད་བ། ཁྱེད་རང་ཚོ་གི་བྱེད་སྟངས་ང་ཚོའི་ཐོག་ལས་བྱེད་ཐོག་ཅིག་སྡུག་ཅག་དེ་འདྲ་ལབ་ཡིན་ནའི། ཨ་ནི་འདི་ཁྱེད་རང་ཚོ་ན་ཚ་རེད་མ་གཏོགས་ངའི་ན་ཚ་མ་རེད་བ། འོ་འདི་ཞུ་ཡོད། ཨ་ནི་འདི་འདྲ་མ་གསུངས་པ་ད་སུ་སུ་རང་ལ་ན་ཚ་དེ་ཕོག་གི་རེད། ད་རྗེས་མ་མི་ལ་ཁ་བཏང་འདྲ་མ་རེད་ཕྱིན་སོ་སོ་མཛུ་གུ་རྩེ་ལ་འཁོར་གི་ལེ་དོ་འདི་ད་ག་རང་རེད་ད། འོ་འདི་ཞུ་ཡོད་རྣམ་པ་ཚོ། ཨ་ནི་འདི་ཡིན་དུས་ཙམ་པ་ལ་གཟབ་གཟབ་གནང་རོགས་བྱེད་ཟེར། སོ་སོའི་ཇུས་གཏོགས་དེ་མང་པོ་བྱེད་ར་མིའི་ཇུས་གཏོགས་ཞེ་དྲག་མ་བྱེད་པ་བྱེད། འོ་འདི་ཡག་ཤོས་རེད། དངོས་གནས་ད། མི་གི་ཇུས་གཏོགས་བྱས་ལ་ཁྱེད་རང་ཚོ་དབང་ཆ་བོར་ཡོད་མ་རེད། དངོས་གནས་བྱས་ན་མི་ཁོ་རང་ཁོ་རང་རེད་མ་གཏོགས་ཁྱོད་ཚོ་གི་ལབ་དགོས་ཡ་ཇུས་གཏོགས་དང་ཅིག་བྲིས་ནས་ཅིག་ཞེ་པོ་སྡུག་ཅག་དེ་བཟོས་ཡ་དང་དེ་དཔེ་སྡུག་ཅག་དང་ཁྱོད་རང་མཛུ་གུ་བྲིས་མཛུ་གུ་དེ་ཁུམ་གི་རེད། ད་དེ་འདྲ་བྲིས་ཡོད་མ་རེད། འདི་པར་སྡིག་པ་རེད། མི་ལ་འདྲ་མི་འདྲ་བཤད་ཡ་དེ་ཚོ་སྡུག་ཅག་བཤད་ནས་སྡིག་པའི་ཆོས་རེད། ཨ་ནི། ད་ལྟ་མཛུ་གུ་རྩེ་ལ་འཁོར་ཟེར་ཡ་འདུག་བ། རྣམ་པ་ཚོ། ཁ་སང་ག་འདྲ་བྱུང་སོང་མཐོང་གི་འདུག་བ། དེ། འདི་དྲི་མ་གནས་ཚུལ་ཁར་ཆགས་སོང་། ཁོ་རང་སྣང་བོ། དེ་ཁྱོ་ག་དེ་གདོང་བྱས་ཊི་ཝི་ལྕགས་འདྲ་མི་འདྲ་བྱས་སོང་། དེ་ཡོང་གི་རེད། སྡུག་ཅག་མི་ལ་བཤད་པ་དེ་ལས་སླ་པོ་ཡོང་མ་རེད་ད། མཛུ་གུ་ནང་ལ་འཁོར་འཁོར་ཟེར་ཡ་དེ་ཏན་ཏན་དེ་སོ་སོ་ནང་ཁོག་མི་གིས་སྡུག་ཅག་བྱེད་ཀྱི་རེད་མ་གཏོགས་ཕྱི་ལོགས་བྱེད་ཀྱི་མ་རེད་ད། ནང་མི་གིས་ནང་ལོགས་བཏང་གི་ཏག་ཏག་ཁ་སང་བྱས་སོང་། བརྙན་ཐུང་ཐུང་ཐུང་རེ་བཟོས་འདུག་ད་འདི་ག་རེ་ན་གང་བྱས་སོ་སོ་འདྲ་མ་འདྲ་བས་ན་ཡང་དངོས་གནས་ཡིན་ན་འདི་མགོ་ཚོས་མ་བཏང་། ད་གཏོར་སྟངས་འདི་ཇི་ལྟར་དངོས་གནས་རེད་ཤག་འདི་ཁོ་རང་ཚོ་བཟོས་ཡོད་ཀྱི་རེད་བ། ད་བཟོས་བྱས་དེ་འདྲས་བྱས་འདི་ཟེར་དུས་སོང་ཡང་ཅིག་བརྙན་ཐུང་རེ་བཟོས་ན་དངུལ་རེ་བཞག་དགོས་ཀྱི་རེད། ཡང་ལ་ཐུག་མ་རག་དེ་ཚང་པུ་ར་འདིར་དང་ཊེ་ལེན་ཊི་སྟོན་གི་དང་སུ་སུ་སུ་ཉེས་རྡུང་ཟེར་ཊེ་ལེན་ཊི་དང་ཉེས་རྡུང་བཏང་ཡང་ཊེ་ལེན་ཊི་དང་དེ་འདྲས་རྐྱང་རེད་དོ། འདི་ངས་དེ་ལས་ད་ག་རེད་དོ། ཡང་ཅིག་ཉི་མ་ཐོན་ས་ཁྱོ་ག་དང་སྐྱེ་དམན་ཁ་ར་བྲེ་ག་ཅིག་ང་གཉིས་ཁ་བྲལ་ཞུ་ཞུ་བཤད་སོང་། འདི་འདྲ་ཞིག་པ་ལ་ག་ཚོད་དང་ང་ཚོའི་མི་དེ་ཚོ་གང་ཞིག་འདི་འདྲའི་སྡུག་ཅག་རེ་བྱས་ནས་ལྟ་ངན་ཞུ་ཞུ་དོ། དངོས་གནས་གླེན་རྟགས་དང་མི་སྟོང་ཕྲག་20 30་དེ་འདྲ་ཆུ་ཚོད་ཁ་ཤས་ཤིག་ལ་ལྟ་བཞག་གི་དོ། དངོས་གནས། ད་མ་འཇོག་ཕ་ཇོ་དེ་ལ་ཕེ་ཝར་རག་འགྲོ་རེད། ཕ་ཇོ་དེ་གི་སྙིང་སྟོབས་འདི་འདྲའི་བཟོས་འདི་ཚོ་དེ་འདྲའི་བཟོས་ཅིག་རག་གི་རེད་བསམ་ཤེས་དྲན་བྱས་ཅིག་མི་མང་ལ་སྟོན་ཤེས་ར་མི་མང་དངོས་གནས་མེད་འགྲོ་བསམ་དྲན་ཡོད་ཟེར་བ། འདི་གི་ཕ་ཇོ་དང་ཁེ་ཕན་ཞུ་བྱོས་བ་ལགས། མཐའ་མ་དེ་ལ་ནི་སྐད་ཆ་ཡང་མ་ཤེས་དེ་ནི་ཕ་ཇོ་དེ་སྐད་ཆ་ཁྱད་མཚར་འདྲ་ཞིག་དང་ཁྱེད་རང་ཞེ་ཐོ་ཡོད་པ་དེ་ང་ཚོ་ང་རང་བཟོས་རེད་བ་དེ་ཤེས་དང་དེ་བྱེད་དུས་ཙམ་པ་ལ། ང་རང་ཚོ་འབད་པ་གི་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཁ་ཆེ་ཆེ་ལ་ཡག་པོ་བྱས་བསམ་བློ་བཏང་བྱས་འདི་འདི་གི་ཡག་པོ་བྱེད་ཡོད་དེ་ཧ་མ་གོ་སྡུག་ཅག་ལབ་ཀྱི་འདུག་ཕ་ཆོས་དེ་ལ་འདི་ཡག་པོ་མ་རེད་བ་བསམ་བློ་བཏང་པས་ན། འདི་འདྲའི་ལབ་པས་ན་སོ་སོ་རང་ལ་ཕོག་གི་རེད་བ། དངོས་གནས་ད། སོ་སོ་རང་ལ་ཕོག་ཟིན་གྱི་མིན་གྱི་ཕྱི་ལོགས་མི་གི་སླེབས་དགོས་མ་སོ་སོ་ནང་མི་རང་གི་ཏག་ཏག་བཟོས་དགོས་རེད། འོ་འདི་རེད། འདི་རྣམ་པ་ཚོ་མཁྱེན་གྱི་འདུག་བ་ག་འདྲ་ཆགས་ཡོད་མེད། འོ་འདི་རེད། ད་ངས་བསམ་བློ་བཏང་ནས་སྙིང་རྗེ། ང་མ་རེད་པས་ཁོ་ཕྱི་ལོགས་སྐད་རྒྱག་ངའི་སྤུན་ཀྱག་ཁ་ལག་འཚབ་བྱུང་། འོ་འདི་འདྲ་ཞིག་ད་འདི་ཡིན་དུས་ཙམ་པ་ལ་ག་ཡིན་ཟེར་ན་ད་ང་ཏིས་ག་ཡིན་ཟེར་ན་ད་འདི་སྒྲུབ་མ་ཟེར་ན་ད་མོ་གི་བཤད་ད་སྡུག་ཅག་རེད་བཤད་པ་རེད། དེ་ཡིན་ནས་ད་འཕྲིན་ལས་ལ་ག་ཚོད་སྡུག་ཅག་ལབ་ཟེར་དེ་དཔེ་མ་སྲིད་ཚབས་ཆེན་པོ་རེད། ཡིན་ནས་ཁ་སང་ཉེས་རྡུང་ཁྱོ་ག་དེ་ཉེས་རྡུང་བཏང་འདྲ་མ་ར་ཅིག་བྱས་འདི་ཙམ་པ་ཡང་སེམས་པ་སྐྱོ་ངལ་སྙིང་རྗེ་ངན་འདྲ་བ་བྱེད་འདུག་དངོས་གནས་ག་རེ་ནས་ངེད་ཀྱི་སྡུག་ཅག་ཞིག་ལས་མ་ར་སྡུག་ཅག་བྱེད་ཀྱི་འདུག་སྡུག་ཅག་ལབ་དགོས་རེད་མ་གཏོགས་ཡག་པོ་ལབ་དགོས་གལ་ཡོད་མ་རེད་བ། བསམ་བློ་བཏང་པས་ན་སྡུག་ཅག་བྱེད་ཀྱི་འདུག་ག་རེ་བྱས་མེད་དཔེ་སྡུག་ཅག་རེད་ཟེར་ཕར་འགྲེལ་བཤད་རྒྱག་དགོས་རེད་བ། འོ་འདི་ངས་འགྲེལ་བཤད་དེ་བལྟས་ར་མོ་རང་གི་ཅིག་པ་རུ་རྡོ་ཅག་ང་ལ་ཅིག་ལབ་ཡིན་ཟེར་ནས་ང་ད་མཁས་པ་མི་འདུག་ཡ། ང་ཚོ་ཐུག་མ་མྱོང་ཁྱེད་བཅར་འདྲི་ནང་སྐད་ཆ་བཤད་དེ་ར་མ་གཏོགས་ཕྱིན་གདོང་པ་དེ་ཐུག་མ་མྱོང་ངས་མོན་གྷོ་རེ་བཤད་དགོས་རེད་མ་གཏོགས། ཡིན་ནའི་མོ་ལ་ཡ་ཉེས་རྡུང་ཡག་པོ་ཞིག་རག་སོང་ཨ། དེ་མོ་རང་གི་བྱས་རྗེས་སྡུག་དྲགས་པའི་རྐྱེན་གྱིས་མོ་རང་ཚུར་འདི་འཁོར་ད་ལས་རྒྱུ་འབྲས་དེ་ཕ་མི་ལ་འཁོར་མོ་སུ་སུ་རང་ལ་འཁོར་ཡ་བྱོས། སུ་སུ་བྱས་ན་སུ་སུ་འཁོར་ཟེར་སུ་སུ་ཁྱོད་ཀྱི་ལྟོགས་རུ་ཞུ་སྡུག་ཅག་བྱེད་སོང་བ་ཉེས་བྱས། འོ་འདི་རེད། ད་ཡིན་ནའི་ཡང་ང་ཚོ་ནང་པ་སངས་རྒྱས་ཟེར་ནས་སྙིང་རྗེ་ཡོད་ངེས་རེད་བ། ཏི་སེ་ཅིག་མཐོང་ཡོང་དུས་ཏི་སེ་སྐྱིད་པོ་མེད་ངེས་རེད་ཆགས་སོང་བ་ཉེས་བྱས། མོ་རང་ག་ཚོད་སྡུག་ཅག་ཡོད་ཅིག་བྱས་ནས་ད་ཁྱོ་ག་དང་ཅིག་འདུག་དུས་ཙམ་པ་ཨ་ནི་ཅིག་ངུ་སྟངས་དེ་གང་ངུ་འདུག་ཆོག་ཕག་པའི་ཁར་ཡོང་ཨ་ལ་ངུ་སྟངས་ཉེས་བྱས། འོ་འདི་བྱས་ཨ་འདི་མ་ཟད། ཨ་ནི་སྤུ་གུ་དེ་གུང་སེང་ལི་གོ་ར་སྙིང་རྗེ་འདི་ང་འདིས། ལྟ་སྟངས་མ་ཏིང་འདྲ་བྱུང་ས་མི་དེ་ཁྱོ་ག་དེ་ཏོ་རེ་དེ་ནེ་པ་ལེ་དེ། གང་ཟེར་སྤུ་གུ་གུང་སེང་ལི་རེ་གོ་སྤུ་གུ་ལྟད་མོ་ལྟ་བ་ར་སྙིང་རྗེ། གུང་སེང་ཟླ་བ་གཉིས་ཤིག་ལི་གོ་ར་ཕ་མ་ས་ལི་ཡ་དེ་བར་དུ་སློབ་གྲྭ་ལ་དུ་སློབ་སྦྱོང་བྱེད་ནས་ཁོ་རང་ཕ་གི་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་གུང་སེང་ཞིག་ལེན་དུས་ནི་ཁོས་ཁོང་ཁྲོ་གི་ཊི་ཝི་ལྕགས་ཚང་མ་ཤེས་སོང་སྙིང་རྗེ། སྤུ་གུ་སླེབས་སོང་ཊི་ཝི་ལྟ་ཡོད་མ་རེད་བ། ལྟ་ཡ་དེ་ཊི་ཝི་དེ་ཡང་ཞལ་འདེབས་ལྟ་ཡིན་ན་ཡང་ཁོ་རང་ཚོ་ཉོ་བའི་འདི་ལབ་ཐུབ་མ་རེད་བ། ཡང་དེ་ཁ་ཤས་ཀྱི་སྙིང་རྗེ་འདྲ་བ་བསམ་བློ་བཏང་ནས་ཡང་དངོས་གནས་ཁུར་སྲིད་ཀྱི་རེད་བ་སྙིང་རྗེ། འོ་དེ་འདྲ་ད། དེ་རེད་ཤག་ད་ཨེ་འདྲ་འདྲ་བོ་ད་གང་ཞིག་ད་མགོ་ཚོས་མི་འདུག་འདི་ངས་ད་ཌ་ར་མ་མང་པོ་འཁྲབ་གི་འདུག་ད་དེ་ཌ་ར་མ་ཡིན་མིན་ལབ་ཐུབ་མ་རེད། སུ་ཞིག་བཤད་ཐུབ་མ་རེད། ད་རྡུང་སྟངས་བལྟས་པ་ད་ཌ་ར་མ་འདྲ་བོ་ཞིག་མི་འདུག་ཨ་ནི། འོ་དེ་འདི་ཚང་མ་ཚང་མས་ཀྱི་ཨ་ནི་འདི་ཅི་ཞིག་ལ་ནི་ཧ་གོ་བ་གནང་རོགས་གནང་ཞུ། དེ་འདྲའི་དུས་ཚོད་མང་པོ་སླེབས་འདུག་དེ་ཚོ་དེ་འདྲ་བྱེད་མཁན། འོ་དེ་འདི་ཚང་མ་ཨ་ནི། གཅིག་ག་རེ་ཟེར་ན་གཞིས་ཆགས་གཡས་གཡོན་ཕྱོགས་དུ་བ་ལ་ཁྱི་མང་པོ་ཞེ་པོ་ཅིག་འདུག་ཨ། དེ་བསམ་བློ་བཏང་ནས་སྤྱི་མི་ཚོ་ག་རེ་ཡིན་ནའི་ཡག་པོ་དགོང་དག་དུ་བ་ཡར་མ་ཕྱིན་དེ་ནི་ཁྱི་བ་ལ་བདག་པོ་དེ་ཚོ་ལ་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞུ་ཡ་ཡོད་ནས། ཁྱི་དཔེ་ཁྱི་གི་མི་བསད་སར་ད་བསམ་མ་བཏང་མིན་ན་དཀོན་མཆོག་ཁྱི་ཟེར་མཁན་མང་པོ་ཞེ་དྲག་བཞག་ཡ་ཡག་པོ་མི་འདུག་སྤང་ཁྱི་མང་པོ་ཞིག་ཆགས་ཡོང་འདུག་ཨ། འོ་ནས། འོ་དེ། ད་འདི་བྱེད་མཁན་དེ་ག་རེ་ཟེར་ཁྱི་ཁ་ལག་སྤྲད་མཁན་དེ་ཚོས་བྱེད་དགོས་རེད་ད། ཁ་ལག་སྤྲད་མཁན་དེ་ཚོ་གིས་སྙིང་རྗེ་འདྲ་བོ་བསམ་བློ་བཏང་ནས་ཅིག་ཁ་ལག་རེ་སྤྲད་ག་བྱེད་ག་བྱེད་རེད་མ་གཏོགས་ཡིན་རྒྱུ་འདི། སྤང་ཁྱི་དེ་ཚོ་མང་དྲགས་ན། རྗེས་མ་མི་ཏག་ཏག་བཟོས་ཉེན་ཁ་འདུག་ད་མཚན་དུ་བ་ཡར་མར་འགྲོ་དུས་མི་དེ་སོ་རྒྱབ་ཁྱི་གི་མི་བསད་མཁན་མང་པོ་ཡོད་རེད་ད། ཉི་མ་བྱུང་སོང་བ་ལ་དྭགས་དུ་བ་ལ་མི་བསད་རེད་ཟེར། འོ་དེ་འདྲ་ཡོད་འདི་ན་ཤི་ཤི་ཅག་ལ་ཡོང་སྲིད་རེད་བ། འོ་ཡ་ད་དེ་འདི་སོ་སོ་ཁྱི་ན་ཁྱི་བདག་པོ་རྒྱག་རོགས་བྱེད་རོགས་བ། དགོང་དག་ཚེ་ནང་ལ་བཏགས་ཡག་པོ་བྱེད་རོགས་བྱེད། ཡང་སོ་སོ་ཁྱི་ཐོག་ནས་གནས་ཚུལ་བྱུང་ནས་ཆགས་པ་ཡིན་ན་ཡག་པོ་མ་རེད་བ། རྗེས་མ་ག་རེ་ཁྱི་སོ་རྒྱབ་པ་ཡིན་ན་ཁབ་ཞུ་ཞིག་རྒྱབ་གནང་དགོས་འདུག་ཨ། དེ་དངུལ་དེ་སུ་ཁྱི་སུའི་ཁྱི་ཡིན་ན་འདི་གི་སྤྲད་དགོས་བྱེད་ཀྱི་རེད་མ་གཏོགས་མི་ཁོ་རང་སོ་རྒྱབ་ས་ཁོ་རང་མི་ཆོག་ར་འདི་ཁོར་སྤྲད་ཀྱི་མ་རེད་བ། ཁོས་ད་དུང་ཕ་ཡ་ལ་ཚུར་ཕ་ཁྱི་བཙུགས་དགོས་རེད་མ་གཏོགས་ཁྱེད་རང་ཚོ་བྱེད་དགོས་རེད་མ། འདི་ཡིན་དུས་ཁྱི་གཟབ་གཟབ་བྱེད་རོགས་ཞེས་ཞུ་ཡ། འདི་ལྷང་ཁ་དུ་བ་ལས། ཁྱི་གི་སྐྱག་པ་ར་མང་པོ་ཞིག་བཏང་གི་འདུག་བ། ཁྱི་ཁྲིད་ནས་ཡོང་འཁྱམ་འཁྱམ་རེ་ཁྲིད་ག་ཞིང་སྐྱག་པ་མིའི་རང་ག་དུ་བ་བཏང་ནས་ཡོང་མ་རེད་བ། དེ་སོ་སོ་ཕར་ཞིང་ཁ་ཕར་ནས་ཕར་ཁྲིད་ག་བ་ཡིན་ནས། ང་ཚོ་ཀེམ་ནང་ལོགས་ཀྱི་ལྷང་ཁ་དུ་བ་ཁྲིད་ནས་སྐྱག་པ་བཏང་ཡ་མ་རེད་བ་ཁྱི་ཁྲིད་ནས། འོ་དེ། ཡང་མིན་ན་ཁྱི་རྐུབ་ལ་རས་ཁུག་ཡོད་སྐྱག་པ་འཚོལ་གི་མེད་ན་ཁྱི། ཁྱི་གསོས་བྱས་ཁྱི་འཚོལ་སྐྱག་པ་འཚོལ་གི་མེད་ན་རྐུབ་ནང་རས་ཁུག་ཕར་ཡོད་བཏང་འཁྱམ་འཁྱམ། ཤེས་ག་ཞོར། དེ་འདྲའི་མིའི་དགོང་དག་དུ་བ་སྐྱག་པ་བཏང་བྱས་དཀོན་མཆོག་ཡག་པོ་མ་རེད་བ་དེ། འོ་འདུག་ཞེས་ཞུ་ཡ་ཡིན། འདི་འདི། ཨ་ནི་ཁྱེད་བྱེད་ལ་འདྲི་ང་ཚོ་ས་གང་ཡིན་ནའི་དཀོན་མཆོག་བདེ་ཞབས་ས་གནང་རོགས་བྱེད་ལེ། ད་རྒྱ་གར་ས་ཐོག་ལ་དེ་འདྲའི་ཁྱི་འདྲ་མ་འདྲ་གསོ་མཁན་མང་པོ་ཞིག་འདུག་བ་ལ་སྐྱོན་བརྗོད་བྱེད་ཚེ་མེད་པ་བཟོ་ཡ་རྩིས་རྒྱག་འོར་ད་འདུག་བ་ལ། སོ་པ་དེ་འདྲ་མང་པོ་ཞིག་སྟེར་བ་ལ་ཁྱི་ག་འདྲ་ག་འདྲ་བཞག་ཡོད་མེད་ལྟ་ག་ཡོང་གི་རེད། འོ་ནས་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚང་མ་མཁྱེན་དགོས་རེད་མ་གཏོགས། དེ་ཡིན་དུས་ཙམ་པ་ལ་ཁྱི་གི་དཔེ་གནོད་སྐྱོན་མང་པོ་བཟོས་འདུག་ད། འོ་དེ་ཡིན་དུས་ཙམ་པ་མི་ཡར་མར་འགྲོ་མཁན་ལ་སོ་རྒྱག་མི་ཡར་མར་འགྲོ་མཁན་ལ་ལམ་ཁ་ལ་འགྲོ་དུས་ཙམ་པ་ཐོབ་རྒྱག་ལ་དེ་སྦག་སྦག་དང་མོ་ཊ་ཁྲིད་དུ་བ་ལས་འདྲ་མ་རེ་ཆགས་ཀྱི་འདུག་བ། འོ་དེ་ཡག་པོ་ཞེ་དྲག་མི་འདུག་དེ་ཡིན་དུས་ཙམ་པ་ཚང་མས་གཞིས་ཆགས་ག་བ་ནས་ཡིན་པ་ཡིན་ན་ཁྱི་དེ་གཟབ་དེ་མང་པོ་བྱེད་དགོས་འདུག་གཟབ་གཟབ་མང་པོ་བྱེད་དགོས་འདུག་ད་འོ་ནས། འོ་འདི་རེད་ད། སྤྱི་བཏང་ད་ཁ་སང་ངས་འདི་ཞུས་པ་ཡིན། ཁྱི་སྤང་ཁྱི་རེད་འདུག་སྤང་ཁྱི་མང་པོ་ཞིག་གསོ་བསྡད་འདུག་སྤང་ཁྱི་མང་པོ་ག་རེ་ཟེར་ན་ཁ་ལག་སྤྲད་མཁན་དེ་ཚོ་གིས་བཟོས་པ་རེད། ཁ་ལག་སྤྲད་མཁན་དེ་ཚོ་གིས་ལམ་ཁ་ཡིན་འདུག་ཁ་ལག་ར་སྤྲད། ཁྱི་མེད་པ་ལ་ཁྱི་ཡར་གསོས། ཨ་ནི་ཁྱི་ཁོ་རང་ཚོ་བྱ་བ་བྱས་སྤུ་གུ་ཆགས། འདི་ཁ་ལག་སྤྲད་མཁན་འདུག་བསམ། འདི་སྒུག་བསྡད་འཁྱམ། འོ་དེ་འདྲ་དེ་འདྲ་ཅིག་ཁྱི་མང་རུ་མང་རུ་ཕྱིན་ནས་ཨ་ནི་གཞིས་ཆགས་ཁག་ལ་བཙོག་པོ་བཟོ་ཡ་དེ་ཁྱི་གིས་དེ་བཟོ་གི་འདུག་འོ་འདི་རེད། འདིའི་ཐོག་ལ་ངས་བཤད་དུས་ཙམ་པ་ཁ་ཤས་ཁྱི་བདག་པོ་རྒྱག་མཁན་ཁ་ཤས་ཀྱིས་ཡང་འདྲ་མ་འདྲ་འདི་བཤད་ཀྱི་རེད། ཁོ་འདི་བཤད་ཁ་ཤས་ཁ་ཤས་འདི་བྱབ་ཆུང་འདི་ཚོ་བཤད་མཁན་འདི་ཚོ་ཁོ་རང་ཚོ་བྱབ་ཆུང་ད། ངའི་རྒྱབ་ལོགས་ལ་ཁྱི་གི་ཐོག་ལ་འདྲ་མ་འདྲ་བཤད་མཁན་ནོ། བྱབ་ཆུང་ཁྱོད་ཚོར་ཆགས་དགོས་རེད་མ་གཏོགས་ང་ཚོ་བྱབ་ཆུང་གང་ཡང་མ་རེད་ད། ཁྱི་ཟེར་མཁན་དེ་དུད་འགྲོ་རེད་ཧ་གོ་སོང་། མི་ཟེར་མཁན་དེ་སེམས་ཅན་རེད། སེམས་ཅན་དུད་འགྲོ་ཟེར་དུས་ཙམ་པ་སེམས་ཅན་དེ་རྩ་ཆེ་རེད་ཧ་གོ་སོང་། སེམས་ཅན་དེ་རྩ་ཆེ་དུས་ཙམ་པ་ལ་མགོ་ཚོས་དགོས་རེད། སེམས་ཅན་གྱིས་དུད་འགྲོ་ལྟ་དགོས་རེད་བ། འོ་དེ་ཡིན། ཧ་གོ་ཆོག་འོ་དེ་དུད་འགྲོ་གིས་ཡང་སེམས་ཅན་ལྟ་དགོས་མ་རེད་བ། འོ། སེམས་ཅན་ཟེར་ན་མི་ཞེ་བོ་རེད། དུད་འགྲོ་ཟེར་ན་ད་དེ་ཚོ་ཁྱི་དང་བ་ཕྱུགས་དང་དེ་ཚོ་གྲས་དུད་འགྲོ་རེད་བ། འོ་འདུག་ཟེར་ན། ལགས་སོ། ཨ་ནི་ག་རེ་ཡིན་ནའི་རྣམ་པ་ཚོ་ཚང་མ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། འོ་ཡ། དེ་རིང་བཟང་པོ་སྤྱོད་ཚུལ་ཉིན་མོ་འདི་ལ་ངས་རྣམ་པ་ཚོ་ལ་ཏིས་བཀའ་མོལ་རེ་བཤད་བྱུང་ཟེར་བ། འདི་དུས་ཚོད་སྤྲད་པ་དེ་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་ནང་བཞིན་རྣམ་པ་ཚོ་ངས་ག་རེ་གསུང་བཤད་གནང་བཞག་པ་དེ་ཚང་མ་མགོ་ནས་རྐུབ་བར་དུ་གསན་རོགས་གནང་ཞུ་ཡ་ཡིན། དེ་ལས་སོ་སོ་ཕན་པ་མ་གཏོགས་སྡུག་པ་གང་ཡང་མེད་ཞུ་ཡ་ཡིན། འོ་ལགས་སོ། ད་རེད། ཨ་རེ། ད་ངའི་གྲོགས་པོ་གྲོགས་མོ་ཁ་ཤས་ནི་གུང་སེང་ཕེབས་རན་ཡོད་ད། ད་སྤྱི་ཟླ་དང་པོ་གཉིས་པའི་བར་ཕེབས་ཀྱི་རེད་བ། རྣམ་པ་ཚོ་ནི་སོ་སོའི་སེམས་ནང་གི་ཅིག་བསམ་ཡ་བྱོས་རོགས། ང་ལ་ཅིག་དྲན་པ་བྱོས་རོགས། དེ་རྩ་བ་ནས་མ་བརྗེད་ཡ་བས་རྣམ་པ་ཚོ། ང་དེ་ལ་སྒུག་བསྡད་ག་བྱས། ཁྱེད་རང་ཚོ་ཡང་དེ་ཕ་གི་བཤད་རྒྱུ་དེ་བཤད་རྒྱུ་དང་ད་ཁ་ནས་བཤད་རྒྱུ་དང་དེ་སླེབས་པའི་བྱེད་རྒྱུ་དེ་དེ་ཡང་མ་འདྲ་ཆགས་ན་སྙིང་རྗེ་གི་རེད་བ་བསམ་བཏང་ན། སོ་སོ་ཕ་ནས་ཨིན་སི་ཊ་གྷ་རམ་ནང་ང་ཚོ་སྐད་ཆ་ཡར་མར་བཤད་རྒྱུ་དེ་ཚང་མ་འདི་ཀླད་པ་ནང་བཞག་འོར་ད། རྡོབ་རྡོབ་འདི་ལ་ཐུག་དུས་ཙམ་པ་ལ་ཁ་བཏང་བསྡད་ན་ཨ་ནི་བྱབ་ཐོབ་ཇོག་ཚ་བོ་རེད་བ་ངུ་ཤོག་བསྐྱར་ནས་ཡང་བསྐྱར་ངའི་ལབ་ཡ་དེ་མ་ཆགས་པ་བྱས། ཁྱེད་རང་ཚོ་རང་ཧ་གོ་ན་ཨོ་ཐོག་དེ་རང་ཚོ་ཨོ་རྡོབ་རྡོབ་བསྡད་ཤོག་བཟང་ཞིང་། ཅིག་ཡོད་རེད་ད་ཞག་རྩི་འགྲོ་ཞིག་འདི་ནི་མ་གཏོགས་ཕ་བཅར་འདྲི་ནང་གཅིག་བཤད། དངོས་གནས་གཅིག་གནས་ཚུལ་པུ་ར་གཅིག་བྱའོ་གཉིས་བྱའོ་བཤད། ཏན་ཏན་ཏིག་ཏིག་དེ་གཞིས་ཆགས་སླེབས་དུས་ཙམ་པ་ལ་ཡང་ཀུན་སྤྱོད་ཧ་གོ་མ་སོང་། མདོར་བསྡུས་བྱས་ན་ང་ཐང་ཆད་ཀྱི་རེད་དམ་ནས། ངས་ཁྱོད་རང་ཚོ་མིག་བལྟས་ཏེ་ཁྱོད་ཚོ་ང་མ་ཡ་མ་ཆགས་བྱས་ན་ང་ཐང་ཆད་ཀྱི་རེད་མ་རེད། འོ་དེ་ཚོ་རྩ་བ་ནས་མ་གནང་རོགས་ཞེས་ཞུ་ཡ་ཡིན། འོ་ད་རེད། འདི་གི་རྣམ་པ་ཐེངས་ཀྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཕེབས་ཤོག་ད་ལོ་གསར་ང་ཚོ་ཧ་ཧུ་བྱས་ཨ་ནི་ཞབས་བྲོ་རེ་རྒྱབ་ལྷོད་ལྷོད་བྱས་ནས་ང་ཚོ་བཞུགས་ཆོག་ད། མི་ཚེ་འདི་རེད། མི་ཚེ་འདི་འདྲ་ཞིག་སྐྱིད་པོ་བསྡད་བཞིན་པས་ན་འདི་ཡག་ཤོས་རེད་བ། ལས་ཀ་ཚང་མས་བྱེད་དགོས་རེད། མ་བྱེད་ན་ཡོང་མ་རེད་བ། འཇིག་རྟེན་འདིར་སླེབས་ཚར་བ་ཅིག་ལས་ཀ་བྱེད་དགོས། ལས་ཀ་བྱེད་ན་དངུལ་བཟོས། དངུལ་འདི་གི་དེ་འགྲོ་སྟངས་བཟོ་དགོས་རེད་སོ་སོ་ལ། མ་རེད་པས། དངུལ་ཡོད་པ་བཟོས་བྱས་འདི་དངུལ་དེ་འགྲོ་སྟངས་ཤེས་ན་དངུལ་དེ་བསྡད་ཀྱི་ད། འགྲོ་སྟངས་མ་ཤེས་ན་དངུལ་རྫོགས་འགྲོ་རེད་བ། མ་རེད་པས། འོ་དེ། ད་ཡིན་ནའི་བསམ་བློ་བཏང་བས་ན། སྐྱེ་དམན། འདི་ཤོག་གོ་གོ་དེ་ནོ། འདི་སྐད་བཤད། ཨོ་དེ་ཟེར་ད། ཨོ་ཡ་ཨོ་ཡ། ད་འདི་དེ་ཁོ་ཁ་ལག་ཁྱེར་ལས་སོ་དེ། ཨོ་ཏྲ་ཏྲ་བྱེད་ནོ། ཨོ་འདུག་ཟེར་ད་རྣམ་པ་ཚོ་ད། བྷི་རེག་ཕ་སི་ཊི་བྱེད་ཟེར་ད་ཞོགས་ཇ། ཞོགས་ཇ་དེ་རིང་འདིར་བྱས། པུ་ལའོ། རའི་སི་པུ་ལའོ་ཟེར་གྱི། དེ་རྣམ་པ་ཟེར་ཤོག་དེ། དེ་རའི་སི་པུ་ལའོ་ཆེན་པོ་ཞུས་ཤིག་ད། འོ་འདུག་ཟེར་རེད། འོ་ད། འོ་འདུག་ཟེར་རེད་ད། འོ་ད་ལྟ་བར་དུ་ད་ངས་རྣམ་པ་ཚོ་ལ་གསུང་བཤད་ག་རེ་གནང་ཞོག་དེ་རྣམ་པ་ཚོ་མཁྱེན་པ་རེད། མཁྱེན་མཁྱེན་པ་རེད་བ། འདི་འདི་ཙམ་པ་ལ་ངས་ད་ད་ག་རེ་ཡིན་རེད་བ། ད་ག་རེ་མཚམས་འཇོག་རེ་བྱེད་ཤེ་ན། ང་ད་ལྟ་ཞོགས་ཇ་དེ་སླེབས་སོང་། འདི་ཅི་ཟེར་མ་རེད། ལགས་སོ། ད་ག་རེ་ཡིན། རྣམ་པ་ཚོ་ཚང་མ་ནི་ནང་མི་ཚང་མ་དེ་རིང་བཟང་པོ་བྱུང་སོང་། སྐྱིད་པོ་བྱུང་། སྐྱིད་པོ་ཡོང་བ་ཤོག་ཟེར་སྨོན་ལམ་ཡོད། ཚང་མ་ལོ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ང་ཚོ་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་དང་ཚང་མ་ལ་ཡང་ངེད་ཀྱི་རྡོབ་རྡོབ་ཀྱི་དགའ་པོ་རྡོབ་རྡོབ་དཀར་པོ་གི་ལ་དགའ་རོགས་གནང་མཁན་དང་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་བར་དུ་ཁ་ཤས་ཀྱིས་ཡག་པོ་ཞུ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡིན། བྱམས་སྐྱོང་དང་ཁ་གི་འགྲེལ་བཤད་ཐོག་ནས་དང་མ་ཟད་ལག་པས་ཀྱི་དུས་བི་ཇ་གི་དངུལ་དང་ཚང་མ་དཔེ་མ་སྲིད་ཁ་ཤས་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡིན། འོ་ནི་འདི་ཚང་མ་ལ་འདི་ནི་རྒྱ་གར་ནང་ལ་ཡོད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད། ཚང་མས་འདི་བྱེད་སོང་། ད་ལྟ་ད་གོང་གསལ་དེ་ཕན་ནས་ད་རྣམ་པ་ཚོ་ད་ལྟ་ཡོད་ད་ཟེར་མཁན་ཅིག་ར་དེ་ཚོ་ད་ལྟ་ངས་སྒུག་བསྡད་ད། ད་འདི་རེད། སྣང་བ་སྐྱིད་པོ་ཟེར་ན་འདི་རེད་བ། དེ་འདྲས་ཞུ་དགོས་ད། རྣམ་པ་ཚོ་དེ་ཞུ་ཐུབ་པ་ཡིན་པ་ན་སོ་སོ་ག་དུས་ནས་སེམས་ལ་བདེ་བ་དང་ཚང་མ་ཡོང་གི་རེད། སོ་སོའི་སྐྱིད་པོ་རེད། ནང་མིའི་སྐྱིད་པོ་བྱེད། སོ་སོའི་ལོ་ག་འདྲ་ཞིག་སླེབས་ཡིན་ནའི་ཧ་མ་གོ་བྱས་སོ་སོ་གཟུགས་པོ་དེ་ཐང་པོ་ཡག་པོ་བསྡད་ཀྱི་རེད། དངོས་གནས་འོ་འདུག་ཞུ་ཡིན། སེམས་པ་སྡུག་བསྔལ་ཅན་གྱི་ཁྱི་བསྡད་པས་སྡུག་བསྔལ་ཁྱི་བསྡད་ན་སྡུག་བསྔལ་ཡོང་ཡ་མ་གཏོགས་སྡུག་བསྔལ་དེ་ཡར་འགྲོ་ཡ་གང་ཡང་མ་རེད་བ། སྡུག་བསྔལ་ཡོད་པ་ཡིན་ན་ད་སོ་སོ་ག་རེ་རེད་དང་བལྟས་བྱས་ཅིག་ཡང་ག་འདྲ་རེ་བྱེད་དགོས་དང་འདི་འདྲའི་བསམ་བློ་རེ་བཏང་བྱས་ཕྱིན་བྱས་སོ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 འི་བདེ་བ་བཟོ་ཡ་དེ་སོ་སོའི་བསམ་བློ་བཏང་དགོས་རེད་བ། སོ་སོའི་བདེ་བ་བཟོས་སོ་སོ་ག་རེ་ནས་བྱེད་ཡ་རེད་བ། ཧ་གོ་ད་ག་རེ་ནས་མི་ལ་སྐད་བཤད་མི་པ་ཅོ་རླུང་ཚ་པོ་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཡོད་རྒྱུ་ཡོད་ན་གང་ཡང་མ་རེད། སྐད་བཤད་ནས་ག་ལེ་ག་ལེ་སྐད་བཤད་ནས་འགྲིག་པ་རེད། བཀྲ་ཤིས་བདེ་ལེགས་དེ་འདྲ་ལབ་དེ་ཚོ་དང་དེ་བཟང་སྤྱོད་རེད། དེ་ཚོ་པ་ར། མི་ཕ་ཆོས་དེ་ཚུར་དགའ་པོ་བྱེད་ར། ད་དགྲ་འདྲ་པོ་ཞིག་ཡིན་པ་ནས་གང་ཡང་མ་རེད། དེ་གནས་ཚུལ་ར་བྱུང་རྒྱ་འདྲེ་ར་ཤོར་བྱས་པ་ནས་སང་ཉིན་དེ་ཧ་གོ་བྱས་དགོངས་དག་ཐུབ་བསྟན་འོ་ན་ང་གཉིས་གནས་ཚུལ་དེ་འདྲ་ཆགས་སོང་། ཆགས་མ་ཆགས་དེ་འདྲ་ད་མི་རྩ་ལ་དེ་འདྲ་གནས་ཚུལ་ར་བྱུང་སོང་སྟེ་དགོངས་འགལ་མེད་པ་ཞིག་ཟེར་ཕ་ཤུལ་དུ་ཆུང་རུ་ཁས་འགྲོ་མ་རེད་བ། འོ་དེ། འོ་ད་ག་རེ་ཞུ་ཡ་ཡིན། ད་ག་རེ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ད་དེ་རིང་མང་པོ་རེ་ཆགས་ཟེར་བ། འོ་ད་ག་རེ་ཨ་ནི་ཕན་ང་ཚོ་ཚང་མ་ལ་མ་བྱ་བའི་ཞེས་མ་གཏོགས་ཕ་ནས་ཅིག་གསུང་བ་དེ་ཞེས་གསུང་དེ་ཡང་དེ་ལོ་གསར་གཉེར་དེ་སླེབས་དུས་ཧ་གོ་བ་གནང་དགོས་ད་རྡོབ་རྡོབ་ལ་ག་རེ་ལ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།